༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྐབས་ལ་མ་ཎི་གསོག་སྒྲུབ་གནང་ཐུབ་པ་ཡིན་ན་ཕྱག་རྟགས་ཡག་ཤོས་དེ་ཡིན་པའི་བཀའ་གནང་སོང་། ཐའེ་ཝན་གྱི་དད་ལྡན་མང་ཚོགས་ཁག་ཅིག་ནས་དེ་རིང་ཕྱི་ཟླ་7པའི་ཚེས་5ཉིན་ཁུལ་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཉིན་གཅིག་སྔ་སྣུར་དུ་སྲུང་བརྩི་ཞུ་བཞིན་པའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་གྲོགས་ཀུན་ལ་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་བཀའ་དྲིན་བསྩལ་སོང་བ་དང་། ལྷག་པར་དུ་གང་ཉིད་མཆོག་གིས་སྐྱེས་སྐར་གྱི་ཕྱག་རྟགས་ཡག་ཤོས་ནི་མ་ཎི་ཏོག་ཙམ་གསོག་སྒྲུབ་གནང་རོགས་ཞེས་བཀའ་གནང་སོང་། ཨ་ནི་མ་ཎི་བགྲངས་པ་དང་ཆབས་ཅིག་གླང་ཐང་ཚིག་བརྒྱད་ཀྱི་དོན་དག་འདིའི་བསམ་བློ་བཏང་ཤེས་སོང་ང་། འདུག་བྱས་ན་ཨ་ནི་དགེ་བ་རླབས་ཆེན་པོ་ཡོང་གི་རེད། ཨ་ནི་དགེ་བ་འདི་ཨ་ནི་ད་གང་ལྟར་ཅིག་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་སོ་སོས་ཉམས་ལེན་བྱས། མི་ལ་སོ་སོས་ཉམས་ལེན་བྱས་བྱས་པ་འདི་གི་ཉམས་མྱོང་གི་ཐོག་ནས་མི་ལ་ཡར་བཤད་བསྡད་མཁན་གྱི་ཨ་ནི་དགེ་སློང་བསྟན་འཛིན་རྒྱ་མཚོ་ཨ་ནི་ཚེ་རིང་པོ་ཡོང་ཡག་གི་ཆེད་དུ་ཨ་ནི་ཁྱེད་རང་ཚོས་བསྔོ་བ་བྱེད་ཀྱི་ཡིན་ན་ཨ་ནི་ཁྱེད་རང་ཚོ་ཡི་མ་ཎི་བསགས་བྱས་ཕན་ཡོན་ཆེན་པོ་ཡོང་གི་རེད། ཨ་ནི་མ་ཎི་བགྲངས་པའི་ཁ་ཐུག་ལ་ཡ་གླང་ཐང་ཚིག་བརྒྱད་དོན་དག་དེ་ད་ངས་འགྲེལ་བཤད་བརྒྱབ་པ་དེ་བསམ་བློ་བཏང་བྱས་བྱེད་ཀྱི་ཡིན་ན་ཁྱེད་རང་ཚོ་ལ་ཕན་ཡོན་ཡོད་པ། ཨ་ནི་དེ་འདྲས་ཀྱི་ད་དགེ་བ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་པའི་ལོ་བརྒྱ་ཕྲག་ལྷག་ད་ལོ་110། ལོ་108། ལོ་110བསྡད་ཐུབ་ཡག་གི་ཨ་ནི་ཁྱེད་རང་ཚོས་སྨོན་ལམ་རྒྱོབ་ཤེས་སོང་ང་། འདུག་བྱེད་ཤོག་ཨ། བཀའ་གདམས་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་བཀའ་དྲིན་བསྩལ་བའི་ཁྲོད། མགོན་པོ་གང་ཉིད་མཆོག་གིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བའི་ཕན་ཡོན། ཉོན་མོངས་མ་རིག་པ་དང་བདག་འཛིན་གྱི་ཉེས་དམིགས་སོགས་ཀྱི་སྐོར་ལ་བཀའ་གནང་སོང་བ་མ་ཟད། ཡང་སྒོས་སུ་དེ་རིང་ཆོས་འབྲེལ་ཞུ་མཁན་ཆོས་གྲོགས་ཚང་མས་དོན་དམ་བྱང་ཆུབ་སེམས་ཀྱི་གཞུང་བསྟན་པ་དབུ་མ་འཇུག་པ་དང་འཇུག་པ་རང་འགྲེལ་དང་། ཀུན་རྫོབ་བྱང་ཆུབ་སེམས་ཀྱི་གཞུང་བསྟན་པ་སྤྱོད་འཇུག་བཅས་ལ་སློབ་སྦྱོང་གནང་རྒྱུ་ཤིན་ཏུ་གལ་ཆེ་ཡིན་པའི་ལམ་སྟོན་འདི་ལྟར་མཛད་ཡོད། དེ་ནས་ངས་སྤྱོད་འཇུག་གི་ཁྲིད་ཞུས། ཨེ་ནི་སྤྱོད་འཇུག་ཡང་ཡང་བསམ་བློ་བཏང་ཡོང་དུས་ད་བྱང་ཆུབ་སེམས་ཟེར་ཡ་དེ་ཅིག་ཕ་གི་ད་ལྟ་རྩོལ་བཅས་ཀྱི་མྱོང་བ་ད་ཐོན་བསྡད་ཡོད། ད་རྩོལ་མེད་ཀྱི་མྱོང་བ་ད་ད་ངས་བཤད་ཐུབ་ཀྱི་མི་འདུག་སྟེ། གང་ལྟར་བྱང་ཆུབ་སེམས་བསྒོམས་ནས་བློ་ལ་འགྱུར་བ་ཐེབས་ཡ་ཅིག་དང་ཨེ་ནི་རྩོལ་བཅས་ཀྱི་མྱོང་བ་སྐྱེ་ཡ་ཅིག་ཏན་ཏན་ཡོང་བསྡད་ཀྱི་འདུག་ཨེ་ནི། དོན་དམ་བྱང་ཆུབ་སེམས་ཀྱི་སྐོར་ལ་ཡ་ངས་ད་གིན་ཞུ་ཡག་གི་ད་གཞུང་འདི་ཡི་དེ་ཨེ་ནི་འཇུག་པ་རང་འགྲེལ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དབུ་མ་འཇུག་པ་རྩ་བ་བྱས། དེ་ནས་ཨེ་ནི་འཇུག་པ་རང་འགྲེལ་ད་འདི་པ་ར་པ་ར་ཀློག་གི་ཡིན་ན་ཞེ་པོ་ཅིག་ཕན་ཐོགས་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་གི་ཆོས་འབྲེལ་གྲུབ་བསྟུན་ཐེ་ཝན་ནང་གི་མང་ཚོགས་རྣམས་ལ། མ་འོངས་པ་ན་ཆབ་སྲིད་ཀྱི་གནས་སྟངས་ལ་འགྱུར་བ་སོང་ཚེ། མགོན་པོ་གང་ཉིད་མཆོག་ཁུལ་དེར་ཆིབས་བསྒྱུར་བསྐྱང་རྒྱུའི་ཐུགས་རེ་བཅངས་བཞིན་ཡོད་པ་དང་། ཚང་མ་བློ་བདེ་པོ་བྱོས་ཞེས་ཐུགས་བརྩེ་བ་ཆེན་པོས་བཀའ་གནང་ཡོད་པ་རེད། ད་ག་ལེ་ག་ལེ་ལ་ཡང་ཁོ་དུས་ཚོད་ཀྱི་ད་ཆབ་སྲིད་ཀྱི་འགྱུར་བ་ག་ལེ་ལུགས་ཕྱིན་པ་ཡིན་ན། ད་གཅིག་བྱས་ན་ང་ཐེ་ཝན་ལ་ཡ་གཅིག་སླེབས་ཐུབ་ཡ་གཅིག་གི་ཤེས་སོང་ཨ། ངས་རེ་བ་བྱེད་ཀྱི་ཡོད། ད་ཡིན་ནའི་ལམ་སང་ད་བཤད་ཐུབ་ཡ་ཁག་པོ་རེད། ད་དངོས་སུ་ལུས་པོ་ཕ་གིར་སླེབས་ཐུབ་ནས་མ་ཐུབ་ནས་ང་ཚོ་བསམ་བློའི་ནང་ལ་སེམས་ཐག་ཉེ་པོ་ཞེ་པོ་ཅིག་འདུག་བསྡད་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་སེམས་སྐྱིད་པོ་བྱེད་སྡོད་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐེ་ཝན་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པ་དེའི་ཐོག་མང་ཚོགས་1000བརྒལ་བ་བཅར་འདུག་པ་དང་། དེ་རིང་གི་དུས་ཚིགས་ཁྱད་པར་བ་འདི་དང་བསྟུན་ནས་ཁུལ་དེའི་དད་ལྡན་པ་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ཏུ་ནད་པ་འོར་འདྲེན་གྱི་སྣུམ་འཁོར་ཞིག་སྤྱི་ཚོགས་བདེ་རྩར་ཞལ་འདེབས་གནང་འདུག་ངོ་དེབ་དང་ཡུ་ཊུབ་བརྒྱུད་ལམ་སྟེང་དུ་དེ་རིང་གི་ཆོས་འབྲེལ་དེ་ཐད་སྲིང་གནང་བའི་སྐབས། ཕྱི་ནང་གི་དད་ལྡན་པ་ཚང་མས་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཡི་ཤིས་བརྗོད་ཕུལ་ནས། མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་རིང་བརྟན་པའི་གསོལ་བ་སྨོན་ལམ་བཏབ་བཞིན་འདུག་གནས་ཚུལ་མཁོ་གཏོང་བ་ང་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།